ང་ཚོ་བཤད་ལོང་མེད་པ་མང་པོ་ཡོད་ཀྱི་རེད། ད་ལམ་འབྲས་བཤད་ལོང་ཐོབ་མ་མྱོང་ན་ཡང་ཞེ་དྲག་ཐབས་སྐྱོ་པོ་འདྲ་ཞིག་རེད། ང་ཚོ་བོད་ཀྱི་ཆོས་སྐད་དེ་ད་གཙོ་བོ་གཙོ་བོ་བྱང་ཆུབ་ལམ་སྒྲོན་རེད་བ། ད་བསྟན་པ་ཕྱི་དར་ལ་བྱང་ཆུབ་ལམ་སྒྲོན་དེ་ལ་བཀའ་དྲིན་ཆེ་ཁྱོན་ནས་མེད་པ་བོད་ཆོས་སྐད་དེ་རེད། དེ་ལོང་ཐོབ་མ་མྱོང་ཟེར་ནས་མ་གཏོགས་དེ་ཁྲིད་ཐོབ་མ་མྱོང་ཟེར་ནས་དེ་འདྲ་བྱས་པ་ཡིན་ན་ཞེ་དྲག་ངོ་ཚ་པོ་འདྲ་ཞིག་རེད། ང་ཚོ་དགེ་ལུགས་པ་ནང་ཁུལ་ཡིན་ན་དཔེར་ན་ལམ་རིམ་ཆེན་པོ་དང་དེ་འདྲ་བས་ལམ་རིམ་བསྡུས་དོན་འདྲ་མི་འདྲ་དེ་འདྲ་བཤད་འགྲིག་པ་རེད་བ། ད་དཔེར་ན་ཆོས་ལུགས་ཡིན་པ་དེ་འདྲ་ཡིན་ན་བྱང་ཆུབ་ལམ་སྒྲོན་འདྲ་དང་སྤྱོད་འཇུག་འདྲ་དང་དེ་འདྲ་མེད་པ་ཡིན་ན་ཨ་ནི་དགེ་ལུགས་པ་ལ་གཞུང་ཆེན་པོ་གི་བཤད་པ་ཁྱོན་ནས་མི་འདུག་ཟེར་ནས་དང་དེ་འདྲ་གི་བྱང་ཆུབ་ལམ་སྒྲོན་གྱི་བཤད་ལུང་གཉིས་ཀ་གོ་ཆོད་པ་ཅིག་ཏུ་སུ་ཡིན། ད་བྱང་ཆུབ་ལམ་སྒྲོན་ཟེར་མཁན་དེ་ང་ཚོ་བོད་ལ་ཡིན་ན་ད་བསྟན་པ་ཕྱི་དར་སྐབས་ལ་ཆོས་ཟང་ཟིང་ཞེ་དྲག་བྱུང་གིན་པས། ཆོས་དེ་ཟིང་ངེ་ཟིང་ངེ་ཞེ་པོ་ཅིག་ཆགས་བྱས་ནས་དེ་ཡིན་དང་དེ་མིན་ཆ་འཇོག་རྩ་ནས་མེད་པའི་སྐབས་དེ་ལ་ད་ཆོས་ཀྱི་དག་སེལ་བྱེད་མཁན་གྱི་གཙོ་བོ་དེ་བྱང་ཆུབ་ལམ་གྱི་སྒྲོན་མ་དེ་ཡིན་པ་རེད། དེ་ཡིན་ཙང་བྱང་ཆུབ་ལམ་གྱི་སྒྲོན་མ་དེ་ཡིན་ན་གཞན་ལས་ལྷག་པ་དུ་འཕྲིན་ལས་ཆེ་བ་ཅིག་དང་དར་རྒྱས་ཆེ་བ། ཨ་ནི་བོད་མི་མང་ལ་ཕན་ཐོགས་ཆེ་ཤོས་ཅིག་དེ་བྱུང་བ་རེད། ག་རེ་རེད་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་རྒྱ་བོད་གཉིས་ལ་ཞེ་དྲག་མཁས་པ་ཆེན་པོ་བྱས། ལྷག་པར་དུ་ཡང་དེ་ནས་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་མངའ་བ། དེ་ནས་བོད་ཀྱི་བསྟན་པ་དང་འགྲོ་བ་ལ་དེ་ལས་ཕན་ཐོགས་ཆེ་ཅིག་ད་རྒྱ་གར་ནང་ལ་ཡང་པཎྜི་ཏ་དེ་ལས་ལྷག་པ་མེད་པ་ཅིག་གཟིགས་ནས་ལྷ་བླ་མ་ཁུ་དབོན་གཉིས་ཀྱིས་ལུས་སྲོག་ཚང་མ་ཐམས་ཅད་བློས་བཏང་བྱས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས། གདན་འདྲེན་ཞུས་ནས་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན་ད་བོད་ལ་གདམས་ངག་གཉིས་ཚ་གྲང་ལྟ་བུ་ཅིག་བྱེད་ཀྱི་ནས། གདམས་ངག་གཉིས་པོ་དེ་ཚ་གྲང་ལྟ་བུ་ཅིག་ལ་སོང་བྱས་ནས་འགའ་ཞིག་གིས་རྡོ་ཁས་ལེན་ལ་ནི་སྔགས་ལྕགས་བགྱིས་པ་དང་ཡང་འགའ་ཞིག་གིས་སྔགས་ཁས་བླངས་ནས་རྡོ་ལྕགས་བགྱིས་པ། དེ་འདྲ་ཅིག་དུས་ཚོད་དེ་འདྲ་ཅིག་ལ་སླེབས་བསྡད་ཡོད། དེ་སླེབས་བསྡད་པ་ཡིན་ཙང་ད་གདམས་ངག་གཉིས་ཚ་གྲང་ནང་བཞིན་བྱས་ནས་བྱས་པ་ཡིན་ན་རྩ་ནས་འགྲིག་གི་མི་འདུག་དེ་ཡིན་ཙང་གདམས་ངག་གཉིས་ཀ་གང་ཟག་གཅིག་གིས་འགལ་མེད་དུ་ཁས་བླངས་ཆོག་པ་ཅིག་དང་ཉམས་སུ་བླངས་ཆོག་པ་ཅིག་ཆོས་ཀྱི་སེམས་སྒོ་སོང་སོ་རྣམས་ཀྱིས་བྱས་ནས་ལྷ་བླ་མ་ཁུ་དབོན་གཉིས་ཀྱིས་ནི་དཀའ་སྤྱད་འབད་རྩོལ་ཆེན་པོ་བྱས་བྱས་ནས་མཐར་བྱང་ཆུབ་འོད་ཀྱི་རི་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་དུ་ཕེབས་ནས། བོད་དུ་ཕེབས་ནས་ནི་བྱང་ཆུབ་འོད་ཀྱིས་བོད་ལ་ཡིན་ན་དེ་ནི་ཆོས་ཚར་ཚ་པོ་ཅིག་དང་ཟབ་ཟབ་མོ་དེ་འདྲ་མ་གསུང་རོགས་གྱིས་ཟེར། དེ་འདྲ་གསུངས་པ་ཡིན་ན་བོད་ཀྱི་གདུལ་བྱ་ལ་ཕན་གྱི་མ་རེད། གཙོ་བོ་ག་རེ་རེད་ཟེར་ན་ལས་རྒྱུ་འབྲས་ལས་གསུངས་པའི་ཆོས་ཅིག་གནང་རོགས་གྱིས་ཟེར་ནས་དེ་འདྲ་བཀའ་འདྲི་ཡར་ཞུ་བ་བྱས་ནས། དེ་ཞུ་བ་བྱེད་དུས་སྐབས་ལ་ཇོ་བོ་རྗེ་ཐུགས་ཤིན་ཏུ་མཉེས་ནས་ཆོས་ཟབ་པ་ཟེར་མཁན་དེ་ལས་རྒྱུ་འབྲས་རེད་ཟེར། ལས་རྒྱུ་འབྲས་མེད་པ་ཡིན་ན་དེ་ནི་ཆོས་ཟབ་མོ་ག་ཡང་ཡོད་མ་རེད། ཆོས་ཟབ་ཤོས་དེ་དེ་རེད་ཟེར་ནས་ཞེ་དྲག་པའི་ཐུགས་མཉེས་པོ་ཞེ་དྲག་གནང་བྱས་ནས་ཨ་ནི་བྱང་ཆུབ་ལམ་སྒྲོན་དེ་གསུངས་གནང་བ་རེད། དེ་གསུངས་ནས་དེའི་སྔོན་ལ་ནི་བོད་ལ་ཆོས་ལུགས་མི་འདྲ་མང་པོ་ཅིག་དར་ནས་རང་རང་གི་འདོད་པ་ཡི་དག་ཅིག་ཆོས་ལུགས་མང་པོ་ཅིག་བྱས་པ་དེ་ཚོ་ཚང་མ་ཐམས་ཅད་རང་ཤུགས་ཀྱིས་ཡལ་འགྲོ་ཡས་དེ་འདྲ་བྱུང་། རང་ཤུགས་ཀྱིས་ཡལ་འགྲོ་ཡས་དེ་བྱུང་ནས་དེ་ནས་བཟུང་སྟེ་ནི་བྱང་ཆུབ་ལམ་སྒྲོན་དེ་ང་ཚོ་བསྟན་པ་ཕྱི་དར་གྱི་དུས་ལ་ཆོས་དང་ཆོས་མ་ཡིན་པའི་རྣམ་དབྱེ་འབྱེད་ཡས་ཀྱི་རྩ་ཁྲིད་ལྟ་བུ་དེ་ཆགས་ཀྱི་ནས་ད་བྱང་ཆུབ་ལམ་སྒྲོན་དེ་རྩ་ཁྲིད་ལྟ་བུ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་གྲུབ་མཐའ་ཚང་མ་ཐམས་ཅད་ལ་ནི་བྱང་ཆུབ་ལམ་སྒྲོན་དེ་ཅིག་ཅར་ལ་དར་བསྡད་མ་གཏོགས་ཡང་ང་ཚོ་གྲུབ་མཐའ་གཅིག་ལ་དར་ནས་གྲུབ་མཐའ་གཞན་ལ་མ་དར་དེ་འདྲ་མེད་པ། བོད་ཀྱི་ཆོས་ལུགས་གྲུབ་མཐའ་ཚང་མ་ཐམས་ཅད་ལ་དེ་དར་བསྡད་པ་དེ་འདྲ་རེད། དེ་ཡིན་ཙང་བྱང་ཆུབ་ལམ་སྒྲོན་དེ་ཧ་ཅང་རྩ་ཆེན་པོ་ཡིན་པ། ཨ་ནི་ལམ་རིམ་ཆེན་པོ་མགོ་ལ་ཡོད་རེད་བ། གདམས་ངག་དེ་ཡི་གཞུང་གི་རྩ་བ་ནི་ཇོ་བོས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མའོ་ཟེར་ནས་མགོ་དེ་ནས་ཡོད་རེད་བ། ཇོ་བོ་རྗེས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མ་དེ་ནི་ལམ་རིམ་ཆེན་པོ་གི་རྩ་བ་གི་རྩ་བ་དེ་ཁུངས་གཏུགས་ས་དེ་དེ་ཡིན་གསུངས་པ་རེད་བ། དེ་ཡིན་ཙང་བྱང་ཆུབ་ལམ་སྒྲོན་དེ་མཛད་པ་པོ་ལ་ཆ་བཞག་གི་ཡིན་ན་དཔལ་མཉམ་མེད་ཇོ་བོ་ཆེན་པོ་ནི་བོད་དུ་ཕེབས་བྱས་ནས་བོད་ཀྱི་ཆོས་ལུགས་ཚང་མ་ཐམས་ཅད་ལ་དག་སེལ་དང་དག་ཐེར་བྱེད་པའི་ཆེད་དུ་བྱང་ཆུབ་ལམ་གྱི་སྒྲོན་མ་དེ་མཛད། ད་བོད་ཀྱི་ཆོས་ལུགས་རྣམ་པར་དག་པ་ཡིན་དང་མིན་དེ་བྱང་ཆུབ་ལམ་གྱི་སྒྲོན་མ་དང་མཐུན་པ་ཡིན་ན་བོད་ཀྱི་ཆོས་ལུགས་རྣམ་པར་དག་པ་ཡིན་པ་རེད། དེ་དང་མ་མཐུན་པ་ཡིན་ན་ཆོས་དེ་ཡང་དག་པ་མ་ཡིན་པ་དེ་དེའི་མཚམས་འབྱེད་ཐུབ་ཀྱི་ཡོད་རེད། དེ་མཚམས་འབྱེད་ཐུབ་ཀྱི་ཡོད་རེད། དེ་འདྲ་བྱས་བྱས་ནས་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེའི་སྐབས་ལ་རྩ་བ་མཛད་ཚར་ནས་དེ་ནས་འགྲེལ་པ་མ་མཛད་པའི་བར་དེ་ནང་ལ་དེ་ནས་རྒྱ་གར་ནང་ཕར་ཕེབས་རེད་ནས། ཕར་ཕེབས་རེད་ནས་དེ་ནས་བོད་ཀྱི་ག་རེ་ཟེར་དགོས་ཡིན་ན། གདུལ་བྱ་གི་བསོད་ནམས་ཟེར་ན་ཡང་འདྲ་དེ་འདྲ་བྱས་ནས་ལམ་ཁ་ནང་མ་ཐར་བྱས། ལམ་ཁ་ནང་མ་ཐར་བྱས་སྐབས་ལ་ཨ་ནི་ནག་ཚོ་ལོ་ཙཱ་བ་གིས་སེམས་ཁྲལ་ཆེན་པོ་ཞེ་དྲག་བྱས་བྱས་ནས་བོད་ལ་གདན་འདྲེན་མ་ཞུས་ན་ང་གནས་བརྟན་གྱི་སྐུ་མདུན་མནའ་ཅིག་བཞག་ཡོད། དེ་ཡིན་ཙང་ང་མནའ་དང་འགལ་འགྲོ་གི་རེད། ང་མནའ་དང་འགལ་བ་ཡིན་ན་ཨ་ནི་ང་དམྱལ་བ་ནང་འགྲོ་དགོས་རེད་བསམ་ནས་དཔེ་ཞེ་དྲག་ཐུགས་ཁྲལ་ཆེན་པོ་མཛད་དེ་ཨ་ནི་འགྲོ་མི་ནུས་པ་ལ་དེ་ཙམ་བྱས་ནས་ཉེས་པ་ཡོད་མ་རེད་ཟེར་ཇོ་བོ་རྗེས་བཀའ་གནང་སྟེ་ཨ་ནི་ནག་ཚོ་ལོ་ཙཱ་བ་གིས་ཐུགས་དགྱེས་པོ་ཞེ་དྲག་གནང་བྱས། ཨ་ཏོ་སུ་ཞུ། དེའི་རྗེས་སུ་ནི་མི་གཉིས་བཏང་ནས། མི་གཉིས་པོ་དེ་ལ་གསེར་གྱི་འབུལ་བ་ལ་སོགས་པ་ཚོ་མང་པོ་ཅིག་བསྐུར། ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་གི་དེ་ནས་རྒྱ་བོད་ཀྱི་དཔེ་ཆ་ཅིག་ཁོ་གཉིས་གཉིས་ལ་བསྐུར་བྱས་ནས་ཇོ་བོ་བོད་ལ་ཕེབས་བྱས་ནས་བསྟན་བཅོས་དེ་ལྟ་བུ་ཅིག་མཛད་བཞག་ཟེར། དེ་ནས་ཚུར་ཕེབས་ནས་ཉི་མ་གཅིག་ལམ་ལ་སླེབས་བསྡད་ཡོད་རེད། ཡིན་ན་ཡང་ལམ་ཁ་ལ་དམག་གིས་མ་ཐར་བྱས་ནས་དེ་འདྲ་བྱས་ཤག་ཨ་ནི་ཡང་ལོ་གཅིག་ཙམ་ཅིག་བཞུགས་ཆོག་པ་ཅིག་ཨེ་ཡོང་ཟེར་ནས་དགོངས་པ་ཞུ་བ་དང་དེ་ཨ་ནི་གནས་བརྟན་གྱིས། པཎྜི་ཏ་ཚང་མ་ཐམས་ཅད་ལ་བྱང་ཆུབ་ལམ་གྱི་སྒྲོན་མ་རྒྱ་བོད་ཀྱི་དཔེ་ཆ་དེ་གང་ག་ལ་བསྟན་བྱས་ནས་དེ་ཡང་དག་པ་རེད་འདུག་མི་འདུག་བརྟག་དཔྱད་བྱེད་ཤོག་ཟེར་ནས་ཏོག་ཙམ་བཀའ་གནང་སྟེ་ཨ་ནི་རྒྱ་གར་ལོགས་སུ་ལ་དེ་ཚོའི་སྐོར་ལ་པཎྜི་ཏ་སྒོ་ནས་བཞུགས་པ་དང་དཔེ་ཆ་གང་ག་ཡར་མར་གཏོང་བྱས་ནས། ད་དེ་ནི་བསྟན་བཅོས་དེ་རྒྱལ་བའི་བཀའ་དང་མི་འགལ་བ་དང་ཡག་པོ་ཅིག་བྱུང་འདུག་ན་ནི་རྩོམ་པ་པོ་ལ་བྱ་དགའ་སྦྱིན་ཡས་དང་བསྟོད་བསྔགས་གཏོང་ཡ། གལ་སྲིད་དེ་དང་མི་མཐུན་པ་ལོག་པའི་བསྟན་བཅོས་དེ་འདྲ་ཆགས་པ་དང་བརྗོད་བྱ་ཡོངས་སུ་མ་རྫོགས་པ་དང་བརྗོད་བྱ་ནོར་དེ་སྐད་དེ་འདྲ་ཡོད་པ་ཡིན་ན་རྩོམ་པ་པོ་དེ་ལ་སྨད་ར་གཏོང་ཡ་དང་ཨ་ནི་བསྟན་བཅོས་དེ་ཡང་ཁྱི་གི་རྔ་མ་ལ་འདྲ་བྱས་ནས་ཨ་ནི་གྲོང་ཁྱེར་ལ་མར་བླུག་ཡས་དང་དེ་འདྲ་གི་དམའ་ཕབ་ཡས་དེ་འདྲ་བྱེད་ཀྱི་ཡིན་པ་རེད། དེ་འདྲ་ལུགས་སྲོལ་ཅིག་ཡོད་ཡིན་པ་རེད། དེ་ཡིན་ཙང་ཨ་ནི་པཎྜི་ཏ་ཚོ་ཡར་མར་ལྟ་དེ་ཁོ་ལས་ཇོ་བོ་རྗེ་དེ་བོད་མ་ཟད་ཨ་ནི་བོད་ལ་ཕེབས་པ་དེ་རྒྱ་གར་ལ་བཞུགས་པ་ལས་བོད་ལ་ཕེབས་པ་དེ་བོད་ལ་བཀའ་དྲིན་ཆེ་བའི་ཕར་བཞག་རྒྱ་གར་ལ་བཀའ་དྲིན་ཆེན་པོ་བྱུང་བཞག་ཟེར། དེ་བྱུང་དགོས་ག་རེ་ཟེར་ན་རྒྱ་གར་ནང་བཞུགས་ཡོད་ན་བསྟན་བཅོས་དེ་ལྟ་བུ་ཙམ་མཛད་ཡི་མ་རེད། རྒྱ་གར་གྱི་ནི་པཎྜི་ཏ་རྣམས་ཤིན་ཏུ་མཁས་པ་ཆེན་པོ་ཤ་སྟག་ཡིན་ཙང་ཨ་ནི་ཚིག་རྡོག་རྡོག་དེ་འདྲ་ཅིག་དང་དོན་རྒྱ་ཆེན་པོ་དེ་འདྲ་ཅིག་ཙམ་མཛད་ཡི་མ་རེད་ཟེར། བོད་ཀྱི་ནི་གདུལ་བྱ་རྣམས་ཀྱི་དབང་པོ་ཤིན་ཏུ་རྟུལ་བ་དང་དེ་འདྲ་ཡིན་ཙང་ཨ་ནི་རྒྱལ་བའི་གསུང་རབ་ཚང་མ་ཐམས་ཅད་ནི་གཅིག་ཏུ་བསྡུས་པའི་སྙིང་པོ་དོན་ཐམས་ཅད་ཚུར་བཏོན་བྱས་ནས་ནི་ཤོག་བུ་12ཀྱི་ནང་ལ་འབྲི་ཐུབ་ཀྱི་ཡོད་དེ་འདྲ་ཅིག་བསྟན་བཅོས་མཛད་པ་དེ་ནི་བཀའ་དྲིན་ཆེན་པོ་རེད་ཤག་ད་དེ་བོད་ལ་བཞུགས་ནས་མཛད་པ། རྒྱ་གར་ལ་ཕེབས་ལས་ཨ་ནི་རྒྱ་གར་ལ་བཞུགས་པ་ལས་བོད་ལ་ཕེབས་པ་དེ་རྒྱ་གར་ལ་བཀའ་དྲིན་ཆེན་པོ་ཞེ་དྲག་བྱུང་ཤག་ཟེར། བསྟན་བཅོས་དེ་ལ་ཨ་ནི་རང་འགྲེལ་ཅིག་མཛད་ནས་བསྐུར་ཅིག་ཟེར་ནས་དེ་ནས་གཞི་ནས་རང་འགྲེལ་ཟེར་གྱི། མི་གཉིས་པོ་དེ་ཚུར་སླེབས་ནས་དེ་ནས་རང་འགྲེལ་ཅིག་མཛད་གནང་བ་ཡིན་པ་རེད། ད་རང་འགྲེལ་དེ་ལ་ང་ཚོ་ལམ་འབྲས་ཀྱི་བཤད་པ་མཛད་མཁན་དེ་ལ་དཔེར་ན་བརྒྱུད་པ་གཉིས་བྱུང་བ་རེད་བ། བརྒྱུད་པ་གཉིས་བྱུང་བ་རེད། དགེ་བཤེས་སྟོན་པ་ནས་བཀའ་གདམས་སྐུ་མཆེད་གསུམ་ལ་མར་བརྒྱུད་བཞག་མཁན་གྱི་བརྒྱུད་པ་གཅིག་དང་། ད་ག་ནང་བཞིན་བྱས་ཀྱི་ནག་ཚོ་ལོ་ཙཱ་བ་ནས་དེ་ནས་རྔོག་ལེགས་པའི་ཤེས་རབ་དང་ལོ་ཙཱ་བ་བློ་ལྡན་ཤེས་རབ་ལ་སོགས་པ་དང་། ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་པ་དང་། དེ་འདྲ་ཡི་མར་བརྒྱུད་བཞག་མཁན་གྱི་བརྒྱུད་པ་གཉིས་ཡོད་རེད། བརྒྱུད་པ་གཉིས་ཡི་ནང་ནས་ད་དེ་ནས་བློ་ལྡན་ཤེས་རབ་ལ་སོགས་པ་དེ་ཚོ་ཡི་མར་བརྒྱུད་བཞག་མཁན་གྱི་བརྒྱུད་པ་དེ་ལ་ལམ་འབྲས་ཀྱི་རང་འགྲེལ་དེ་གཙོ་བོ་རམ་གྱིས་མཛད་གནང་གི་ཡོད་རེད། དགེ་བཤེས་སྟོན་པ་ནས་མར་བརྒྱུད་བཞག་མཁན་དེ་ལ་རང་འགྲེལ་དེ་གཙོ་བོ་མ་བྱས་བྱས་ནས་རྩ་བ་ཁོ་རང་རང་གཙོ་བོ་བྱས་ནས་དེ་ཉམས་སུ་བླངས་གནང་གི་ཡོད་རེད། དགེ་བཤེས་པོ་ཏོ་བ་ལ་སོགས་པ་དེ་དག་གིས། དེ་འདྲ་ཡིན་ཙང་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་རང་འགྲེལ་དེ་སྤྱིར་ཇོ་བོ་གིས་མཛད་པ་རེད་འདུག་ཟེར། ཡིན་ན་ཡང་བར་མཚམས་བར་ལ་ནི་ལོ་ཙཱ་བ་གིས་ཏོག་ཙམ་ཅིག་ལྷད་དམ་ཏོག་ཙམ་ཞུས་བཞག་ཟེར་ནི་མ་གིས་བྱང་ཆུབ་སེམས་སྦྱོང་གི་ནི་སྨན་སེལ་ཆོ་ག་བཟུང་ནས་དེ་ནས་ཚེ་འདི་སེམས་ཅན་མི་གཏོང་བ་ཚེ་འདིའི་ཕན་ཡོན་དྲུག་ལ་སློབ་པ་དང་། ཚེ་རབས་ཐམས་ཅད་དུ་དེ་ནས་སེམས་ཅན་དང་མི་འབྲལ་བའི་གི་ནག་པོ་ཆོས་བཞི་སྤངས་པ་དཀར་པོ་ཆོས་བཞི་བླངས་པ་ཟེར་དེའི་ཁ་ཐུག་དེ་ནི་ཡང་དག་པ་མ་ཡིན་པའི། ད་ག་ནང་བཞིན་ནས་སངས་རྒྱས་ཀྱི་གསུང་དང་མི་མཐུན་གྱི་ཏོག་ཙམ་ཅིག་དེ་ནི་སྟོན་པ་དེ་ཚོ་དྲངས་ཏེ་དག་པ་རེད་མི་འདུག་ཟེར་ནས་རྗེ་བདག་ཉིད་ཆེན་པོས་དེ་གསུངས་པ་རེད་བ། དེ་ཡིན་ཙང་ལམ་འབྲས་ལ་རང་འགྲེལ་གྱི་ཡོན་ཏན་དེ་ཡོད་པ་ཅིག་ཡོད་པ་རེད་དེ། ཡིན་ནའི་ལམ་འབྲས་ཀྱི་ཚིག་རང་འགྲེལ་གྱི་ཚིག་ཚང་མ་ཐམས་ཅད་ནི་ཡང་རྩ་བ་དང་གཅིག་པ་ཡིན་པས་དེ་འདྲ་མིན་ཡིན་པ་རེད། ཏོག་ཙམ་ཏོག་ཙམ་ཅིག་ལྷད་ཞུགས་བསྡད་ཀྱི་དེ་འདྲ་ཅིག་ཡིན་པ་རེད། ཨ་ཏོ་ཞེས་ནས་རང་འགྲེལ་གྱི་བཤད་པ་གཙོ་བོ་མཛད་མཁན་དེ་ལོ་ཙཱ་བ་རྣམས་ཀྱིས་མར་བརྒྱུད་དེ་ཡིན་ན་རང་འགྲེལ་གྱི་བཤད་པ་མཛད་པ་རེད། ད་དགེ་བཤེས་པོ་ཏོ་བ་དང་ཤ་ར་བ་དང་འཆད་ཁ་བ་ལ་སོགས་པ་དེ་ཚོས་མར་བརྒྱུད་འོང་ཤེས་མཁན་དེ་ཡིན་ན་བྱང་ཆུབ་ལམ་གྱི་སྒྲོན་མ་ཁོ་རང་རང་རྩ་བ་བྱས་བྱས་ནས་དེ་སྐོར་ལས་བཀའ་གདམས་གཞུང་དྲུག་ཟེར་མཁན་གཞུང་ཆེན་པོ་དྲུག་དང་སྦྱར་ནས་བཤད་ཡས་དེ་ཡིན་ན་གཙོ་བོ་འདྲ་མོ་དེ་བྱས་བྱས་ནས་འོ་དེ་གནང་གི་ཡོད་རེད། འོ་དེ་ཡིན་ཙང་ད་ང་ཚོ་ད་རེས་རྩ་བའི་ཐོག་ནས་ཏོག་ཙམ་ལུང་དང་ཁྲིད་གཉིས་ཀ་མར་གོ་ཆོད་པ་བྱས་ནས་ཏོག་ཙམ་མར་ཕེབས་ཀྱི། བྱང་ཆུབ་ལམ་གྱི་སྒྲོན་མ་ཞུས་སོ་ཟེར། རྒྱ་གར་སྐད་དུ་བུདྡྷེ་ས་དང་། བུདྡྷེ་པ་ཐ་ཏྲ་དེ་པོ། བོད་སྐད་དུ་བྱང་ཆུབ་ལམ་གྱི་སྒྲོན་མ། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུས་ཞུས་པ་ལ་ཕྱག་འཚལ་ལོ། དུས་གསུམ་རྒྱལ་བ་ཐམས་ཅད་བདག་དང་དེ་ཡི་ཆོས་དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་འཚལ་ནས། སློབ་མ་བཟང་པོ་བྱང་ཆུབ་ཀྱི་སྐུར་གྱུར་པའི་བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ་ཟེར་ཏེ། དེ་ད་མཆོད་བརྗོད་དང་རྩོམ་པ་དམ་བཅའ་བ་དེ་བྱས། དེ་ནས་མཆོད་བརྗོད་དེ་ག་རེ་ལ་མཆོད་པར་བརྗོད་པ་རེད་ཟེར་ན། དུས་གསུམ་རྒྱལ་བ་ཐམས་ཅད་དག་དང་དེ་ནས་དེ་ཡི་ཆོས་ཟེར། དུས་གསུམ་རྒྱལ་བ་ཚང་མ་ཐམས་ཅད་ཀྱི་དེ་ནས་སངས་རྒྱས་ཐམས་ཅད་དང་། ཨ་ནི་སངས་རྒྱས་དེ་ཡིས་གསུངས་པའི་ཆོས་དང་། ཨ་ནི་དེའི་ཚུལ་བཞིན་དུ་ཉམས་སུ་ལེན་པའི་དགེ་འདུན་ཟེར་ཏེ། དཀོན་མཆོག་གསུམ་པོ་དེ་ལ་དེ་ནས་མཆོད་པར་བརྗོད། དཀོན་མཆོག་གསུམ་པོ་དེ་ལ་མཆོད་པར་བརྗོད་ནས་ད་ཨ་ནི་དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་བྱས་ཏེ་ཟེར། ཏེ་ཟེར་ཏེ་དེ་འདྲ་དེ་ལྷག་མ་འགྲིག་པ་ཟེར། ང་ཚོ་སུམ་རྟགས་ནང་ལ་ཨ་ནི་ལྷག་མ་འགྲིག་པ་ཟེར་གྱི་ཡོད་རེད་བ། འོ་དེ་ཡིན་ཙང་དེ་གོང་འོག་ཏུ་ཨ་ནི་ཅི་བཤད་རྒྱུ་ཡོད་པའི་རྒྱུ་མཚན་དེ་བཀོད་རེད་བ། ཏེ་ཟེར་ཏེ། སློབ་མ་བཟང་པོ་བྱང་ཆུབ་འོད་ཀྱི་སྐུར་གྱུར་པས་ཟེར། ད་དོན་དག་ག་རེ་བཤད་ཀྱི་རེད་ཟེར་ན། སློབ་མ་བཟང་པོ་དེ་ནི་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཡང་ནས་ཡང་དུ་བསྐུལ་མ་བཏང་ནས་ནི་དེས་བསྐུལ་བ་དེ་ལ་བརྟེན་ནས་དེའི་ལན་དེ་གསུང་གི་ཡིན་ཟེར། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ་ཟེར། ད་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཇོ་བོ་རྗེ་ཁོ་རང་རང་གི་མིང་གསར་པ། མིང་གསར་པ་ཡིན་པ་རེད། དེ་སྔོན་ལ་རྒྱ་བོད་ཀྱི་དཔེར་ན་དཔེ་ཆ་མང་པོ་ཡོད་རེད། དེ་ལ་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་མཁན་དེ་འདྲ་ཚིག་དེ་ཡོད་མ་རེད་བ། དེ་ཡིན་ཙང་ནི་ཇོ་བོ་རྗེ་གིས་མིང་གསར་པ་བཏགས་བྱས་ནས་འདུག་སེ་ཡིན་པ་རེད། ད་ལྷ་བླ་མ་བྱང་ཆུབ་འོད་ལས་ནི་སློབ་མ་བཟང་པོ་ཟེར་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ད་ལྟ་ལམ་རིམ་རྣམ་གྲོལ་ལག་བཅངས་ནང་ཁ་སང་བཤད་ཚར་བ་རེད་བ། དེ་ནང་བཞིན་བྱས་བྱས་ནས་འབུལ་བ་ཆེན་པོ་ཅིག་ཕུལ་བ་ཅིག་དང་། ནི་གུས་པ་ཆེན་པོ་བྱས་དང་དེའི་ཆེད་དུ་ནི་སློབ་མ་བཟང་པོ་གསུང་གི་མ་རེད་ཟེར་ཇོ་བོ་རྗེ། དེ་ག་རེ་རེད་ཟེར་ན་ཞུ་བ་ལ་མཁས་པ་ཡིན་ཙང་ནི་སློབ་མ་བཟང་པོ་ཟེར་ནས། ཏོག་ཙམ་ཅིག་གསུང་བ་དེ་ཡིན་ཟེར། ཞུ་བ་ག་རེ་མཁས་པ་རེད་ཟེར་ན། དཔེར་ན་ང་རང་ཚོ་ཡིན་ན་དབང་ཅིག་གནང་རོགས་བྱེད་ཟེར་ར་མ་གཏོགས། རྒྱུད་ཅིག་བཤད་རོགས་བྱེད་ཟེར་ར་མ་གཏོགས། ཆོས་སྐད་ཚ་པོ་སྔར་མ་གྲགས་པའི་ཆོས་ཅིག་བཤད་རོགས་བྱེད་ཟེར་ར་མ་གཏོགས་དེ་འདྲ་ཅིག་ཞུ་གི་རེད་བ། ཇོ་བོ་རྗེའི་དོན་དག་ལ་དཔེར་ན་རྒྱུ་ནོར་ལོངས་སྤྱོད་ཚང་མ་ཐམས་ཅད་བློས་བཏང་ནས་བོད་ལ་ཕེབས། དབུལ་པོ་འདྲ་མོ་ཆགས་ག་ཡི་གེ་མེད་པ་ཆགས་རེད་བ། དེ་ག་ལ་མི་འགའ་ཞིག་འགའ་ཞིག་སྲོག་བློས་གཏོང་དགོས་པ་མང་པོ་བྱུང་བ་རེད་བ། དེ་འདྲ་རེད། དེ་ཡིན་ཙང་ནི་ཆོས་དེ་ཡང་ཚར་ཚ་པོ་ཅིག་དང་ཟབ་ཟབ་མོ་ཅིག་ཞེ་པོ་ཅིག་གསུང་རོགས་ཅིག་ཟེར་ནས་ཞུ་དགོས་དེ་འདྲ་ཅིག་རེད། དེ་ཡིན་ན་ཡང་བྱང་ཆུབ་འོད་ཀྱིས་རང་གིས་རང་ལ་མ་སོང་བ་བྱས་ནས་བོད་ཀྱི་བསྟན་འགྲོ་གི་དོན་ཁོ་ན་ལ་དམིགས་པའི། དེ་ནས་ལས་རྒྱུ་འབྲས་ལ། ལས་རྒྱུ་འབྲས་ལས་བརྩམས་པའི་ཆོས་ཅིག་གསུང་རོགས་ཅིག་ཟེར་དུས་སུ་ཞུས་པ་ཡིན་ཙང་། དེ་ནས་བྱང་ཆུབ་འོད་ལ་ཐུགས་ཤིན་ཏུ་མཉེས་པོ་བྱུང་ནས་སློབ་མ་བཟང་པོ་ཟེར། ཇོ་བོ་རྗེ་ནི་སློབ་མ་གཞན་ལ་བཟང་པོ་ཟེར་ནས་མ་གསུང་ཡ་དང་། བྱང་ཆུབ་འོད་ལ་སློབ་མ་བཟང་པོ་ཟེར་གསུང་དགོས་ཡ་གི་རྒྱུ་མཚན་དེ་རེད།